ནིའུ་ཡོག་གི་ནིའུ་ཇར་སི་མི་མང་ལ་ཞུ་རྒྱུ་ལ། དེ་རིང་ང་ཚོ་མི་འབོར་གྲངས་བཤེར་གྱི་འདི་སྐོར་ལ་ཡིན། ང་ཚོ་ཉུང་མཐའ་ལ་ང་ཚོ་ནིའུ་ཡོག་ལ་ད་མི་འབོར་ཆེ་ཤོས་སོང་ཙང་། ཨ་ནི་ཉུང་མཐའ་ལ་མི་100000ཞིག་གང་ལྟར་ང་ཚོ་འདིའི་ཐོག་ལ་གནང་ཐུབ་ཡོད་དེ་ཡག་པོ། ད་ལྟའི་རིང་ག་ལ་མི་1500མ་གཞི་ད་ལྟ་དཀའ་ངལ་བྱུང་མ་སོང་རེད་བ། འདི་སོང་ཙང་ད་ལྟ་ཚང་མ་ལོག་གིས་ངེས་པར་དུ་འདི་རྒྱང་བྱས་ནས། འདི་ང་ཚོ་ག་རེ་ཟེར་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོ་ལས་འགུལ་འདྲ་མི་འདྲ་བརྩམས་ཡས་དང་། ད་ག་ནང་བཞིན་ད་Charter School ལ་སོགས་པ། ཨ་ནི་Adult Day Care Center ལ་སོགས་པ། འོ་འདི་འདྲའི་འདྲ་བོ་ང་ཚོ་ལས་འགུལ་གསར་པ་བརྩམས་ཡས་ལ་ངེས་པར་དུ་གྲངས་ བྱས་པའི་གནད་དོན་དེའི་ཐོག་མང་ཚོགས་ཁྲོད་དགོངས་ཚུལ་མི་འདྲ་བ་མང་དག་ཞིག་འབྱུང་བཞིན་པར། སྤྱི་ཟླ་8པའི་ཚེས་8ཉིན་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་མི་འབོར་ཞིབ་བཤེར་ནང་ཆོས་ལུགས་ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་བཤད་པའི་བཀའ་མོལ་ཆ་ཚང་ཕྱིར་འཐེན་བྱ་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་། 2022ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་འདི་བྱེད་ཐུབ་ཀྱི་མི་འདུག་ལབ་ནས་གསལ་བསྒྲགས་བྱེད་ཀྱི་ཡོད། བྱེད་མ་ཐུབ་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། འཛུལ་ཞུགས་བྱེད་མཁན་བུད་མེད་གཅིག་མ་ཞིག་སླེབས་མ་སོང་། ད་ག་ནང་བཞིན་དངུལ་གྱི་ཐོག་ནས་ཡིན་ནའི་ཏག་ཏག་ཅིག་བསྡད་ཀྱི་མི་འདུག་སྔོན་མ་གསལ་བསྒྲགས་བྱས་པ་ནང་བཞིན་ནིའུ་ཡོག་ལ་བྱེད་ཡ་གི་ང་ཚོ་གྲ་སྒྲིག་བྱས་བསྡད་ཡོད་རེད་དེ། ཡིན་ནའི་དཔལ་འབྱོར་གྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་སྦྱིན་བདག་དེ་འདྲས་ཡོད་ན་ཡག་པོ་འདུག་ཅེས་གསལ་བསྒྲགས་བསྐྱངས་ཡོད་དེ་ཅི་ཡང་ཕན་མ་སོང་། ད་ག་ནང་བཞིན་དྲ་ལམ་གྱི་ཐོག་ནས་དངུལ་བསྡུ་རུབ་བྱེད་ཡ་དེ་ཌོ་ལར་1000ལྷག་ཙམ་མ་ཞིག་མི་འདུག་བྱས་ཙང་རྒྱུ་མཚན་གཙོ་བོ་འདི་གཉིས་ལ་བརྟེན་ནས་ཨ་ནི་2022ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་འདི་བྱེད་ཐུབ་ཀྱི་མི་འདུག་